འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེང་སང་ང་ཚོ་ཝ་ཊི་སེབ་རེད་ག་བ་གོ་ས་ལ་ཡ་AI་གིས་བཟོས་བཞག་པའི་པར་འདྲ་མ་འདྲ་མཐོང་ཡ་འདུག་ད་འདི་ང་ཚོ་ཚང་མས་ཀྱི་བཟོ་ཡ་ལ་ཡ་ཇུས་ཅིག་ང་ཚོ་སུ་ཡིན་ནའི་བཟོ་ཐུབ་ཡ་གི་ཇུས་འདྲ་ཅིག་ངས་ཁྱེད་ཚོ་ལ་ད་རིང་ངས་ལབ་པ་བསམ་སོང་། ནམ་རྒྱུན་AI་གི་པར་ག་བ་ག་དུས་བཟོ་གི་ཡོད་པ་ཡིན་ནའི་འདི་ཝེབ་སའིཊ་ཅིག་ལ་འགྲོ། ཨི་མེལ་བླུག་ཨི་མེལ་ཁ་བྱང་བླུག་ཨ་ནི་ཕོན་ནམ་བར་བླུག་ཅ་བཟང་པོ་ཞེ་པོ་འདུག་བ། མང་པོ་ཅིག་གིས་བཟོ་ཡ་འདི་ཅ་བཟང་པོ་ཡོང་གི་འདུག་བ། ད་འདི་ངས་ཀྱི་ཡང་ད་འདི་འདྲའི་ཅ་བཟང་པོ་མེད་པའི་གི་ཇུས་ཅིག་ངས་ཁྱེད་ཚོ་ལབ་དགོས་བསམ་སོང་། དེ་ཨེབ་ཅིག་ཡོད་རེད། པར་པི་ལེག་སི་ཊི་ལབ་ནི་རེད་བ། འདི་གི་ཕོན་ནམ་བར་ཅིག་ཡོད་རེད། ཕོན་ནམ་བར་དེ་ངས་དེ་བྲིས་གནང་དགོས་རེད་བ། ཕོན་ནམ་བར་དེ་བྲིས་ཡ་རེད་བ། ཕོན་ནམ་བར་དེ་ནམ་རྒྱུན་གྲོགས་པོ་ཅིག་གི་ཕོན་ནམ་བར་ནང་བཞིན་རེད། ཁོ་ཨེཌ་བྱེད་བཞག་པའི་ཤུལ་ཨེཌ་བྱེད་ཀྱི་རེད་བ། ཨ་ནི་ཁོ་ལ་ཧེ་ལོ་བཀྲ་ཤིས་བདེ་ལེགས། ཁྱེད་རང་གྲོགས་པོ་ཅིག་ལ་ཨེཌ་བྱེད་ན་ད་ག་རང་བྱེད་ཀྱི་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ན་ཁོ་རང་ལ་ཡ་ག་རེ་ལབ་པ་ཡིན་ན་ཁོ་གིས་ཚུར་བཏང་སླེབས་ཀྱི་རེད་བ། ད་དཔེ་མཚོན་ཞུས་ན་ངས་དེ་ཅིག་གྲ་སྒྲིག་བཟོས་ནས་བཞག་ཡོད་རེད་བ། ད་དེ་ལ་པར་པི་ལེག་སི་ཊི་ལ་ངས་པར་ཅིག་བཟོས་ནས་བསྐུར་དེ་ལབ་དགོས་རེད་བ། ངས་དེ་ལབ་ཡིན་པ། Create a Lhakar postcard with the message Happy and auspicious Lhakar. Use white. ད་དེ་ཁོ་ཌི་ཊེལ་ག་ཚོད་བྲིས་པ་ཡིན་ན་ཀྱང་དེ་གམ་ཚོ་པར་ཡག་སླེབས་ཀྱི་རེད། ནམ་རྒྱུན་རྡོག་རྡོག་བྲིས་པ་ཡིན་ན་ཡག་པོ་སླེབས་ཀྱི་མ་རེད་བ། ད་ངས་འདི་བྲིས་ནས་ཁོ་ཚུར་ལན་འདི་སླེབས་སོང་། ཨ་ནི་ང་བཟོ་གི་ཡིན་ས་རེད་འདྲི། ད་སྒུག་ན་ཨ་ལོ་ཁོ་པར་ཅིག་བཟོས་ནས་བྲིས་ཀྱི་རེད། དེ་འདྲ་ནང་བཞིན་གྱི་ད་དེ་ད་ག་རང་ལ་ཁྱེད་རང་གི་པར་གཅིག་པོ་མ་ཡིན་པའི་གི་དཀའ་ངལ་སོ་སོ་སྒེར་གྱི་རྩིས་ཀྱི་དཀའ་ངལ་ཞལ་ལག་འདྲ་བཟོ་གི་ཡོད་ནའི་འདི་གི་རེ་སི་པི་རེད། ད་ག་ནང་བཞིན་ཅིག་གི་ག་འདྲས་ཅིག་དཀའ་ངལ་ཡོད་པ་ཡིན་ནའི་ཁྱེད་རང་གཞན་པ་ཅིག་ལ་དྲི་ས་མེད་པ་ཡིན་ན་ཁྱེད་རང་ཝ་ཊི་སེབ་རང་བརྒྱུད་ནས་རེད་བ། ནམ་བར་འདི་ཨེཌ་བྱེད། ཨ་ནི་ཁོ་ལ་དྲིས་དང་རེད་བ། ཁོ་གིས་ཚུར་ལན་རྒྱག་སླེབས་ཀྱི་རེད། ཨ་ནི་ཤེས་ཀྱི་མེད་ན་ནི་ཤེས་ཀྱི་མེད། ཁོ་ཁྲིམས་ཀྱིས་འགྲིག་གི་མ་རེད་ཟེར་ཁོ་འགྲེལ་བཤད་རྒྱག་གི་རེད་བ། ད་འདི་ནི་རྩིས་གཞི་ངས་པར་ཅིག་བཟོས་ཡིན་ད་རེད་བ། དེང་སང་པར་བཟོ་ཡས་ཀྱི་ད་འདི་དར་སྲོལ་ཆེན་པོ་འདུག་བ། ཨོ་པར་འདི་ཁོ་དེ་ཡ་ཡ་ད་ཁོ་པར་འདི་སླེབས་སོང་ཟེར། ད་ཁོ་དེ་པར་འདི་བྲིས་ནས་སླེབས་སོང་། ད་Happy and auspicious Lhakar། ད་འདི་ངས་ཀྱི་ད་ག་སེ་དེ་པྲོམ་ཅིག་བྲིས་རེད་བ། དེ་ལ་དེ་གནམ་དགོས་ཀྱི་ཡོད། དེ་འདྲའི་བོད་པ་གི་རྟགས་དགོས་ཀྱི་ཡོད། པ་ཏྲ་དགོས་ཀྱི་ཡོད། དེ་བྲིས་དུས་ཙམ་པ་དེ་འདྲས་བྲིས་སོང་། ད་འདི་ནང་བཞིན་སོ་སོ་འདོད་པ་ག་འདྲས་ཡོད་པ་དེ་བྲིས་གནང་དང་རེད་བ། ཨ་ནི་ཁོ་གིས་བཟོས་ནས་སླེབས་ཀྱི་རེད། ད་ག་རང་འདྲ་ཅིག་ཐུགས་རྗེ་ཆེ།